བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་དམིགས་བསལ་ཚོགས་ཆུང་། Joint Committee on Office of Profit ཞེས་པ་ཞིག་ལ་ཕྱི་ཟླ་6་པའི་ཚེས་6་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་མོལ་གནང་ཡོད་པ་རེད། कि दलाई लामा जी केवल इंडिया के लिए नहीं, केवल तिब्बती लोगों के लिए नहीं, सारी मानवता के लिए। རྒྱལ་བ་རིན་པོ་ཆེ་རྒྱ་གར་གཅིག་པུའི་མ་རེད་ལ། བོད་པ་གཅིག་པུའི་ཡང་མ་རེད། ཁོང་ནི་འགྲོ་བ་མི་ཡོངས་དང་འཛམ་བུ་གླིང་ཡོངས་ཀྱི་དབུ་ཁྲིད་ཅིག་རེད། ཁོང་གིས་བསླབ་བྱའི་སྙིང་པོ་རང་གཞན་གཉིས་ཀར་བདེ་བ་འདོད་ན་སེམས་པ་བཟང་པོ་བྱེད་དགོས་པ་རྒྱུན་དུ་ནས་གསུང་གནང་གི་ཡོད་པ་རེད། བསླབ་བྱ་དེ་དག་ང་ཚོ་མི་རེ་ངོ་རེས་ཉིན་རེའི་ནང་ཉམས་ལེན་གང་ཐུབ་བྱེད་དགོས་པ་ཞིག་རེད། ང་རང་གི་ངོས་ནས་ཀྱང་རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་བཞིན་འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་གི་ཡོད། སོང་ཙང་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་ནས་དགའ་བོ་ཞེ་པོ་བྱུང་། ངས་གྲོས་ཚོགས་ཀྱི་ཚོགས་ཆུང་གི་འཐུས་མི་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་སྐབས་དེར་གསར་འགོད་པས་ཁོང་ལ་མུ་མཐུད་ནས་བཅར་འདྲི་ཞུས་པའི་ནང་། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་མཚོན་པའི་བོད་དོན་རྒྱབ་སྐྱོར་བ་ཁག་གིས་༸གོང་ས་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏྣ་འབུལ་བཞེས་དགོས་པའི་དགོངས་ཚུལ་ཐད་ལ་བསམ་ཚུལ་ཇི་ཡོད་བཅར་འདྲི་ཞུས་པར། मुझको लगता है दलाई लामा जी के लिए भारत रत्न पुरस्कार ही बहुत छोटे हैं। རྒྱལ་བ་རིན་པོ་ཆེ་ལྟ་བུ་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་དེ་འདྲ་ཞིག་ལ་བྷ་རད་རཏྣ་གཟེངས་རྟགས་དེ་ནི་གནད་དོན་ཆུང་ཆུང་ཞིག་རེད། རྒྱལ་བ་རིན་པོ་ཆེ་ནི་བྷ་རད་རཏྣ་ལས་ལྷག་པ་ཞིག་ཡིན་པ་རེད། འཛམ་བུ་གླིང་ཁྱོན་ཡོངས་ནས་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཆེན་པོ་ཞུ་གི་ཡོད་དུས། དེ་ལས་ལྷག་ཅིག་གང་ཡང་དགོས་གལ་མཐོང་གི་མི་འདུག། གཞན་ཡང་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ལྕམ་སུ་ལ་ཏཱ་དེའུ་མཆོག་གིས་༸གོང་ས་མཆོག་གི་མཇལ་ཁ་དང་འབྲེལ་བའི་སྐོར་གྱི་མྱོང་ཚོར་བརྗོད་དོན་ལ། དེ་རིང་རྒྱལ་བ་རིན་པོ་ཆེ་མཇལ་དུས་དཀོན་མཆོག་དངོས་སུ་མཇལ་བ་ལྟ་བུ་བྱུང་། དུས་རྒྱུན་དུ་ང་ཚོ་ལྷ་ཁང་ནང་ཕྱིན་ནས་མཆོད་མཇལ་ཞུ་དུས་ང་ཚོས་དཀོན་མཆོག་གི་སྐུ་འདྲ་སོགས་མཇལ་གྱི་ཡོད་རེད་དེ། དེ་རིང་རྒྱལ་བ་རིན་པོ་ཆེ་མཇལ་དུས་དཀོན་མཆོག་གི་ཡོན་ཏན་ཐམས་ཅད་ལྡན་པའི་རྣམ་པ་ཞིག་མཇལ་ཐུབ་པ་བྱུང་། ཁོང་གི་བྱམས་དང་སྙིང་རྗེ་སོགས་ཀྱི་གཞན་ཕན་གྱི་མཛད་རྗེས་དེ་དག་ཧ་ལས་པ་ཞིག་རེད་འདུག། སྐྱིད་པོ་ཞིག་འདུག་ཨ། ང་རང་ཚོ་བོད་རིགས་ཡིན་པའི་ངོས་ནས་སྤོབས་པ་བྱེད་ཡག་ཅིག་ཤེས་སོང་། ང་ཚོ་ག་རེ་བྱེད་དགོས་བྱུང་ནས། ཅིག་ད་དེ་རིང་ཁ་སང་ཚན་རིག་སྐོར་ནས་བཤད་དགོས་བྱུང་ནས་ང་ཚོ་བོད་པ་དྲག་ཤོས་རེད་ད། ཤེས་སོང་། གཞི་རྩའི་བཞུགས་སྒར་རྡ་རམ་ས་ལར་རྩེ་བཞིན་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་འགོ་འཛུགས་གནང་ཡོད་པ་བཞིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་གྱི་རུ་ཁག་16་ཡོད་པ་རྣམས་ལ་ཡང་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།